དེ་རིང་ང་ཚོ་གི་ནི་ཁྲི་སྒང་གི་རྡོ་རྗེ་ད་ཁ་སང་དཔེ་དེ་བོད་ནང་ནས་ད་སྐུ་སྲོག་ཤོར་བ་གི་གནས་ཚུལ་དེའི་སྐོར་ནི་སྐྱབས་མགོན་རིན་པོ་ཆེ་ལ་ད་གང་ལྟར་ཁ་སང་བར་དུ་ང་ཚོ་གི་ད་གནས་ཚུལ་གང་གོ་ཐོས་ཡོང་བ་དེ་དང་འབྲེལ་ནས་ནི་ཁྲི་སྒང་གི་རྡོ་རྗེ་གི་ད་ཐུགས་དགོངས་ག་རེ་ཡོད་པ་དང་ས་ལམ་ལ་བར་ཆད་མེད་པ་དང་དེ་འདྲའི་གི་ཐུགས་སྨོན་སྐྱབས་འཇུག་ཅིག་གནང་ཡ་གི་ཆེད་དུ་ང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་བཅར་ནས་ད་གང་ལྟར་ཡ་སྙན་ཞུ་ཆ་ཚང་ཅིག་ཕུལ་བ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ཡིན་ན་ད་ཁོང་གི་ཐུགས་སྨོན་སྐྱབས་འཇུག་གནང་ཡ་དང་ཨ་ནི་ཐུགས་ཕམ་གནང་ཡ་དང་དེ་འདྲའི་འདྲ་བོ་ཅིག་གི་ད་གང་ལྟར་ང་ཚོ་གི་དེ་རིང་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་སྤྱིར་བཏང་གི་ང་ཚོ་གི་དཔེ་དེ་རྒྱ་ནག་གཞུང་དང་འབྲེལ་བ་བྱས་ནས་ཨ་ནི་དྲང་བདེན་ཅིག་ཡོང་གི་རེད་བསམ་པ་དེ་ང་ཚོ་ལ་ཡིད་ཆེས་རྩ་བ་ཉིད་ནས་ཡོད་མ་རེད། ད་དེ་དང་དེ་ལྟ་བུའི་འདིའི་གནས་ཚུལ་གཅིག་པོ་མ་རེད། འདི་དང་འདི་ལྟ་བུའི་ང་ཚོ་ལ་དཀའ་ངལ་དང་གནས་ཚུལ་རབ་དང་རིམ་པ་མང་པོ་ཞིག་བྱུང་རེད། གང་གི་སྒང་ནས་ཡིན་ན་ཡང་ང་ཚོ་ལ་དཔེ་དེ་དྲང་བདེན་མ་བྱས་ཡ་ཅིག་མ་གཏོགས་རྒྱ་ནག་གཞུང་གི་སྐབས་དེ་ལ་ང་ཚོ་དྲང་བདེན་བྱས་སོང་བསམ་པ་ཅིག་ད་རྩ་བ་ཉིད་ནས་ང་ཚོ་བྱུང་མྱོང་ཁོ་རང་ཡོད་མ་རེད། དེ་བྱུང་དུས་ད་ལྟ་ཡིན་ན་ཡང་རྒྱ་ནག་གཞུང་དང་འབྲེལ་ནས་ད་ཞིབ་འཇུག་ཡིན་ན་ག་རེ་ན་དྲང་བདེན་ཅིག་བྱུང་གི་མ་རེད། དེ་ཡིན་ན་ཡང་ད་ལྟ་གི་རིན་པོ་ཆེ་དགོངས་པ་རྫོགས་སྟངས་དེ་ད་ལྟ་གི་དཔེ་དེ་སྔོན་མ་གི་ད་བོད་ནང་ཟེར་ན་འདྲ་གི་རྒྱ་ནག་གི་ནང་ནས་དགོངས་པ་རྫོགས་སྟངས་དང་མ་འདྲ་བ་ཅིག་ད་རྒྱལ་མཚམས་བརྒལ་ནས་ཨ་ནི་ད་ང་ཚོ་ལ་དཔེ་དེ་རྒྱ་ནག་གི་གནོན་ཤུགས་དང་དཀའ་ངལ་ཅིག་སླེབས་ཡོང་གི་ཡོད་པ་དེ་ད་གསལ་བོ་གསལ་རྐྱང་ཡིན་དུས་ཡང་ཝེ་ནམ་གཞུང་ཡིན་ནའང་ཝེ་ནམ་གཞུང་གི་དུས་སུ་བསམ་ཤེས་བཏང་ཡ་ལ་ང་ཚོ་རེ་བ་ཡོད། ད་ལྟ་ཡིན་ན་དཔེ་དེ་དགོངས་པ་རྫོགས་ས་དེ་ཝེ་ནམ་ཡིན་པ་དང་ཝེ་ནམ་གི་ཉེན་རྟོག་པ་གི་འཛིན་བཟུང་བྱས་པའི་བརྒྱུད་རིམ་གི་ཁྲོད་ནས་ཡོང་དུས་དེའི་འགན་དེ་ཝེ་ནམ་གཞུང་ལ་ཡང་དེ་ནས་100%ཐམ་པ་ཡོད་རེད། དེ་བྱུང་དུས་ཝེ་ནམ་གཞུང་གི་དེ་ནས་ཅིག་དུས་སུ་འགན་འདྲ་ཅིག་ཁུར་ནས་ཨ་ནི་དེ་དང་མཉམ་དུ་ཅིག་རྒྱལ་སྤྱིའི་གི་ཚོགས་སྡེ་ཁག་ཡིན་ན་རེད། གཞུང་ཚབ་རྣམ་པ་ཡིན་ན་རེད། འདི་ཚོ་གི་ཅིག་དུས་སུ་ཅིག་ང་ཚོ་ལ་རྒྱབ་སྐྱོར་བྱས་ནས་དྲང་བདེན་གི་སྒོ་ནས་ཅིག་སྔ་མ་དང་མ་འདྲ་བའི་ཐག་གཅོད་ཅིག་ཡོང་བ་ལ་རེ་བ་ཏོག་ཙམ་ང་ཚོ་རྒྱབ་གི་ཡོད་རེད། ད་རྒྱ་ནག་རང་གི་འོག་ལ་ཡོད་ཚར་བའི་ཆུ་ལ་ད་ང་ཚོ་ལ་ད་གང་ལྟར་དྲང་བདེན་ཅིག་ཡོང་ཡ་ལ་ད་རེ་བ་རྩ་བ་ནས་ཡོད་མ་རེད། དེ་བྱུང་དུས་ད་ལྟ་འདི་ཡང་སྔོན་མ་དེ་ཚོ་དང་མ་འདྲ་བའི་གནས་སྟངས་གཞན་པ་ཞིག་གི་འོག་ལ་ཡོད་དུས་ཡང་དེ་ལ་ང་ཚོ་ཡང་དེའི་དུས་སུ་ཅིག་ད་ཝེ་ནམ་གཞུང་རེད། དེ་གཞན་པ་གི་དེ་ལ་ཡོད་པའི་ད་གཞུང་ཚབ་ཁང་རྣམ་པ་རེད། ད་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་འབྲེལ་ཡོད་རྣམ་པ་རེད། འདི་ཚོའི་བརྒྱུད་ནས་ཡང་ཅིག་ཏོག་ཙམ་ཏོག་ཙམ་སྔ་མ་ལས་མ་འདྲ་བའི་ད་ང་ཚོ་ལ་ཅིག་གྲུབ་འབྲས་ཅིག་ཨེ་ཐོན་ན་བསམ་ནས་ད་ང་ཚོས་རེ་བ་ཅིག་བརྒྱབ་འདུག་གི་ཡོད་རེད།